ཁམས་བཟང་། ངའི་མིང་ལ་བསོད་ནམས་དཔལ་སྐྱིད་ཞུ་ཡོད། ང་སམ་བྷོ་ཊ་ཧ་བུབ་ཏུ་ཉིན་སློབ་ཀྱི་སློབ་སྤྱིའི་ལས་འགན་འདུག་སེ་གནང་དང་གནང་བཞིན་པ་ཡིན། ཨ་ནི་སློབ་གྲྭ་འདི་ལོ་རྒྱུས་སྙིང་བསྡུས་ཅིག་མར་ཞུས་ན། ཐོག་མར་སློབ་གྲྭ་འདི་སྤྱི་ལོ་1970་ལ་ཨ་ནི་དང་བླངས་དམག་སྒར་SFF་གི་ལྕགས་ར་ཀ་ལ་བཙུགས་བཞག་པའི་སློབ་གྲྭ་ཅིག་ཏུ་ཆགས་བསྡད་འདུག་ཕྱིས་སུ་སྤྱི་ལོ་1980་ནང་ལོགས་ལ་ཨ་ནི་སློབ་གྲྭ་འདི་ལྕགས་ར་ཀ་ནས་ཧ་བུབ་ཏུ་ལ་འདུག་སེ་མར་གནས་སྤོས་གནང་། ཨ་ནི་སྤྱི་ལོ་1994་ནང་ལོགས་ལ་བོད་སློབ་འཛིན་ཚོགས་ཀྱི་འདུག་སེ་རྩིས་བཞེས། ཨ་ནི་ཕྱིས་སུ་2021་སྤྱི་ཟླ་12་ཀྱི་ཚེས་26་ལ་ཨ་ནི་སམ་བྷོ་ཊ་བོད་སློབ་ཚོགས་པས་འདུག་སེ་རྩིས་བཞེས་པའི་གཞི་རིམ་གོང་མའི་སློབ་གྲྭ་ཅིག་འདུག་སེ་ཆགས་བསྡད་ཡོད། སློབ་གྲྭ་འདིའི་ནང་ལོགས་ལ་ད་ཆ་སློབ་མ་311་འདུག་སེ་སློབ་གཉེར་གནང་དང་གནང་བཞིན་པ་ཡིན། དེའི་ནང་ལོགས་ནས་ཨ་ནི་སློབ་མ་111་འདི་འདུག་སེ་ང་རང་ཚོ་བོད་རིགས་སློབ་ཕྲུག་བྱས། ལྷག་སྟེ་སློབ་ཕྲུག་196་འདི་ཨ་ནི་ང་རང་ཚོ་ཡུལ་མིའི་ཕྲུ་གུ་འདུག་སེ་ཆགས་བསྡད་ཡོད། དེ་དང་ཆ་མཚུངས་དགེ་རྒན་32་དང་ལས་བྱེད་བདུན། ཁྱོན་བསྡོམས་དགེ་ལས་39་འདུག་སེ་ཕྱག་ལས་གནང་དང་གནང་བཞིན་པ་ཡིན་ཞུ་ཡ་ཡིན། ཨ་ནི་སློབ་གྲྭའི་རྒྱལ་སྒོ་ཡར་འཛུལ་མ་ཐག་ཏུ་ང་ཚོའི་སློབ་གྲྭའི་ལས་ཁུངས་དང་དགེ་རྒན་ངལ་གསོ་ཁང་། ཨ་ནི་ཚོགས་ཁང་འདུག་སེ་ཆགས་བསྡད་ཡོད། འདི་ནི་ཕར་ཨ་ནི་གཞི་རིམ་བར་མ་དང་གཞི་རིམ་གོང་མའི་འཛིན་ཁང་མ་འདྲ་17་འདུག་སེ་ཆགས་བསྡད་ཡོད། དེ་ནས་དཔེ་མཛོད་ཁང་འདུག་དཔེ་མཛོད་ཁང་ལ་ཨ་ནི་ཨིན་ཇི་དང་ཧིན་དི་གི་སྡེ་ཚན་གཅིག་དང་ཨ་ནི་བོད་ཡིག་ཁ་བྱང་གི་སྡེ་ཚན་གཅིག་འདུག་སེ་ཆགས་བསྡད་ཡོད། གཞི་རིམ་འོག་མ་ལ་ཁྱོན་བསྡོམས་འཛིན་ཁང་ལྔ་བྱས། འདི་ནང་ལ་དཔེ་ཀློག་ཁང་གཅིག་ཡོད་ཞུ་ཡ་ཡིན། ཨ་ནི་སློབ་གྲྭ་འདི་ལ་ཚན་རིག་བརྟག་དཔྱད་ཁང་མ་འདྲ་གསུམ་དང་། ཨ་ནི་ས་ཁམས་རིག་པའི་བརྟག་དཔྱད་ཁང་། ཨང་རྩིས་བརྟག་དཔྱད་ཁང་འདུག་སེ་ཡོད་ཞུ་ཡ་ཡིན། དེ་ནས་ཨ་ནི་སློབ་ཕྲུག་རྣམ་པ་ལ་རྩེད་ཐང་མ་འདྲ་གཉིས་ཡོད། སིལ་སྤོལ་རྩེད་ཐང་དང་རྐང་རྩེད་སྤོ་ལོ་རྩེད་ཐང་འདུག་སེ་ཆ་རྐྱེན་མ་འདྲ་ཡོད་ཞུ་ཡ་ཡིན།